རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2150བོད་ཟླ་བཞི་པའི་ཚེས་12དང་ཕྱི་ཟླ་དྲུག་པའི་ཚེས་1གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཀྲ་ཤིས་དབང་ཕྱུག་ནས་སྙན་སྒྲོན་ཞུ་གི་ཡོད། ཐོག་མར་ཁ་སང་རེས་གཟའ་ལྷག་པའི་ཉིན་ཨ་རིའི་གྲོས་ཚོགས་འོག་མའི་ནང་ད་བར་གཞུང་གི་བུ་ལོན་ཚད་བཀག་ལ་འགྱུར་བ་གཏོང་བའི་ཁྲིམས་གཞིར་རྒྱལ་ཁ་སོན་ཡོད་པའི་སྐོར་གཟིགས་རོགས་གནང་། ཁ་སང་རེས་གཟའ་ལྷག་པའི་ཉིན་ཨ་རིའི་གྲོས་ཚོགས་འོག་མའི་ནང་ད་བར་གྱི་གཞུང་གི་བུ་ལོན་ཚད་བཀག་ཨ་སྒོར་ཁྲག་ཁྲིག་ཆེན་པོ་31དང་གྲངས་ཆུང་4ཡིན་པ་དེར་འགྱུར་བ་གཏོང་བའི་ཁྲིམས་འཆར་ལ་རྒྱལ་ཁ་སོན་ཡོད་པ་དེ་ནི་ཆབ་སྲིད་ཚོགས་པ་གཉིས་ཀྱི་ཚོགས་མི་314ནས་རྒྱབ་སྐྱོར་གནང་སྟེ་གྲུབ་འབྲས་སོན་པ་ཞིག་ཡིན་པ་རེད་འདུག་རིམ་བཞིན་ཁྲིམས་འཆར་དེ་གྲོས་ཚོགས་གོང་མའི་ནང་གྲོས་བསྡུར་གནང་རྒྱུ་ཡིན་པ་དང་། ཡང་གལ་ཏེ་རེས་གཟའ་ཟླ་བ་ཚུན་སྲིད་འཛིན་མཆོག་ནས་མཚན་རྟགས་བཀོད་གནང་མ་ཐུབ་ཚེ་ཨ་རིའི་གཞུང་ལ་འགྲོ་གྲོན་གཏོང་རྒྱུའི་དངུལ་ཆད་འགྲོ་གི་ཡོད་པ་རེད་འདུག་སྲིད་འཛིན་མཆོག་ནས་ཀྱང་ད་ལན་གྱི་གྲོས་ཚོགས་འོག་མའི་ནང་འགྲིག་ཆགས་བྱུང་བ་དེ་ནི་ཨ་མི་རི་ཀའི་མི་མང་ཚོར་རྒྱལ་ཁ་ཆེན་པོ་ཞིག་ཐོབ་ཡོད་པ་དང་། གྲོས་ཚོགས་གོང་མ་ནས་ཀྱང་དེ་ལྟར་ཡོང་བའི་རེ་སྐུལ་ཞུས་གནང་འདུག་གནད་དོན་དེའི་ཐད་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་དང་གྲོས་ཚོགས་འོག་མའི་ཚོགས་གཙོ་སྐུ་ཞབས་མེ་ཁར་ཐི་རྣམ་གཉིས་ནས་དུས་ཡུན་རིང་པོར་གྲོས་མོལ་གནང་ཡོད་པ་དང་། མཐར་ཕྱོགས་གཉིས་ལ་བསམ་ཤེས་དང་ལྡན་པའི་འབྲས་བུ་ཞིག་ཡིན་པ་རེད་འདུག་ཁྲིམས་འཆར་གྱི་ཡིག་ཆ་དེའི་ནང་སྤྱི་མཐུན་ཚོགས་པ་Republican Party་འཛིན་སྐྱོང་ནས་འབྱུང་འགྱུར་ལོ་གཉིས་རིང་འགྲོ་གྲོན་ཁག་ཅིག་ཉུང་དུ་གཏོང་རྒྱུ་དང་། ནུས་ཤུགས་བསྐྲུན་རྒྱུའི་ལས་གཞི་ཁག་ཅིག་གི་ཆོག་མཆན་གྱི་བརྒྱུད་རིམ་རྣམས་མྱུར་དུ་གཏོང་དགོས་པ་དང་། ཡང་དེ་སྔ་ཀོ་བིད་19དངུལ་ལྷག་ཡོད་པ་རྣམས་བེད་སྤྱོད་གཏོང་ཕྱོགས་ཀྱི་སྐོར་སོགས་བཀོད་གནང་ཡོད་པ་རེད་འདུག་ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཐུན་ཞིག་ནས་བོད་ནང་བུད་མེད་ཚོར་རང་དབང་དང་འདྲ་མཉམ་མེད་པའི་སྐྱོན་བརྗོད་ཞུས་ཡོད་པའི་སྐོར་གཟིགས་རོགས་གནང་། བར་ལམ་མཇུག་སྒྲིལ་བའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བུད་མེད་ལ་དབྱེ་འབྱེད་འགོག་ཐབས་ཀྱི་རྒྱལ་སྤྱིའི་ལྷན་ཚོགས་ཀྱི་ཚོགས་ཐུན་International Convention on Elimination of Discrimination Against Women་ཞེས་པའི་ཐོག་རྒྱལ་ཚོགས་ཀྱི་ཆེད་མཁས་པ་རྣམས་ནས་རྒྱ་ནག་གཞུང་གིས་བུད་མེད་སྤྱི་དང་ལྷག་པར་དུ་བོད་ནང་གི་བུད་མེད་རྣམས་ལ་དབྱེ་འབྱེད་འགོག་ཐབས་ཐད་འདྲི་རྩད་དང་གླེང་སློང་ཤུགས་ཆེ་གནང་ཡོད་པ་རེད་འདུག་དེ་ཡང་རྒྱལ་ཚོགས་ཀྱི་གཏན་འབེབས་བྱ་རིམ་ལྟར། འདི་ལོའི་ཟླ་བ་ལྔ་པའི་ཚེས་8ནས་26བར་རྒྱལ་ཚོགས་ཀྱི་བུད་མེད་ལ་དབྱེ་འབྱེད་འགོག་ཐབས་ཀྱི་རྒྱལ་སྤྱིའི་ལྷན་ཚོགས་ཐེངས་85པ་དེ་བཞིན་སྐོང་ཚོགས་གནང་ཡོད་པ་དང་། སྙན་ཐོ་མཇུག་བསྡོམས་རྟོག་ཞིབ་བཏོན་པའི་ནང་རྒྱལ་ཚོགས་ཀྱི་ཚོགས་ཆུང་ངོས་ནས་བོད་ནང་གི་བུད་མེད་རྣམས་ལ་སྤྱི་མཚུངས་དྲང་བདེན་རྩོད་ས་མེད་པ་དང་། སློབ་གྲྭ་ཕྱིར་བསྡུ། མི་སེར་སྤེལ་ཡུལ་གྱི་གཏན་འཇགས་སློབ་གྲྭ་གསར་འཛུགས། བོད་ཀྱི་སྐད་ཡིག་ལ་དམ་དྲག་ཕྱིར་སྐྱོད་ལག་ཁྱེར་བཙན་འཕྲོག་ངལ་རྩོལ་བསྒྱུར་བཀོད། བཙན་པོའི་གཉེན་སྒྲིག་སོགས་བོད་ནང་གི་ཛ་དྲག་གནས་སྟངས་སྐོར་ཐུགས་འཚབ་ཆེན་པོ་ཡོད་པ་བཀོད་གནང་ཡོད་པ་རེད་འདུག་རྒྱལ་ཚོགས་ཀྱི་ཚོགས་ཆུང་གིས་རྒྱ་ནག་གཞུང་གིས་ལག་བསྟར་བྱེད་བཞིན་པའི་ངལ་རྩོལ་བསྒྱུར་བཀོད་དང་ལག་ཤེས་སྦྱོང་བརྡར་ཞེས་པ་བརྒྱུད་བོད་ཀྱི་བུད་མེད་རྣམས་ལ་ཡོང་འབབ་ཞན་པའི་ལས་བགོས་བྱེད་བཞིན་པར་ཐུགས་འཚབ་དང་། འབྲེལ་ཡོད་རྒྱ་ནག་གཞུང་ནས་བོད་ནང་ངལ་རྩོལ་གནས་སྤོ་དང་ལག་ཤེས་སྦྱོང་བརྡར་ཞེས་པ་འཕྲལ་དུ་མཚམས་འཇོག་གིས་དོ་ཕོག་འགྲོ་ཡུལ་བོད་མི་རྣམས་དང་ལྷན་དུ་དོན་ཕན་ལྡན་པའི་གྲོས་མོལ་གོ་བསྡུར་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད་འདུག་དེ་ཙམ་མ་ཟད། ཚོགས་ཆུང་ངོས་ནས་རྒྱ་ནག་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་ལ་གུས་བརྩི་དང་བོད་མི་ལ་སོགས་པའི་གྲངས་ཉུང་མི་རིགས་དང་ཆོས་ལུགས་ཐོག་དབྱེ་འབྱེད་བྱེད་མཚམས་འཇོག་དགོས་པ་ལ་སོགས་པའི་གོང་ཞུས་ཀྱི་དོན་ཚན་གཞན་རྣམས་བཀོད་པའི་རེ་སྐུལ་སྙན་ཐོ་ཞིག་བཏོན་གནང་ཡོད་པའི་སྐོར་དབུས་བོད་མིའི་དྲ་རྒྱའི་སྟེང་བཀོད་གནང་འདུག་ཡང་ཨ་རིའི་དྲ་རྒྱའི་བདེ་འཇགས་ཆེ་ཤོས་ཀྱི་དབུ་འཛིན་མཆོག་ནས་མ་འོངས་པར་མིས་བཟོས་རིག་ནུས་ཀྱི་རྐྱེན་པས་འགྲོ་བ་མིར་གནོད་འཚེ་ཚབས་ཆེ་ཞིག་ཡོང་སྲིད་པར་ད་ལྟ་ནས་སྔོན་འགོག་གནང་དགོས་པ་གསུངས་ཡོད་པའི་སྐོར་གཟིགས་རོགས་གནང་། ཨ་རིའི་དྲ་རྒྱའི་བདེ་འཇགས་ཆེ་ཤོས་ཀྱི་དབུ་འཛིན་མཆོག་ནས་ཚན་རིག་པ་དང་འཕྲུལ་རིག་བཟོ་ཚོང་ལས་ཁང་ཁག་གི་ལས་ཀྱི་སྣེ་མོ་བ་ཚོར་མ་འོངས་པར་ད་ལྟ་རྙེད་བཞིན་པའི་མྱུར་བུལ་ཐོག་ཡར་རྒྱས་འགྲོ་གི་ཡོད་པའི་མིས་བཟོས་རིག་ནུས་འམ་དབྱིན་སྐད་དུ་AIཞུ་བ་དེས་འགྲོ་བ་མིའི་འཚོ་ཐབས་ཀྱི་ཐད་ལ་གནོད་འཚེ་ཆེན་པོ་ཞིག་བསྐྱལ་སྲིད་པར་ད་ལྟ་ནས་འགོག་རྒྱུའི་ལག་ལེན་བསྟར་དགོས་པའི་རེ་འདུན་བཏོན་གནང་འདུག་དེ་ནི་ཉིན་ཤས་གོང་ཉམས་ཞིབ་པ་དང་འཕྲུལ་ཆས་ཀྱི་དབུ་འཛིན་ཁག་350ས་མིས་བཟོས་རིག་ནུས་AIནས་མ་འོངས་པར་འགྲོ་བ་མིའི་རིགས་རྩ་མེད་གཏོང་རྒྱུའི་ཉེན་ཚབས་ཡོད་པར་མོས་མཐུན་བྱུང་མ་ཐག་གསུངས་པ་ཞིག་ཡིན་པ་རེད་འདུག་ད་ལྟ་འགྲོ་བཞིན་པའི་མིས་བཟོས་རིག་ནུས་ནི་ཉིན་རེ་བཞིན་འཇོན་ཐང་དང་མྱུར་ཚད་ཀྱི་ཐད་ལ་འགྱུར་བ་ཆེན་པོ་ཞིག་འགྲོ་བཞིན་ཡོད་པ་དང་། སྤྱིར་རིག་གསར་དེས་མགོ་རྙོག་དང་དུས་ཡུན་རིང་པོར་འགོར་བའི་བྱ་བ་རྣམས་མྱུར་པོ་དང་གནད་ལ་འཁེལ་བ་ཞིག་ཡོང་རྒྱུར་ཕན་ཐོགས་ཆེན་པོ་ཡོང་གི་ཡོད་ན་ཡང་། གལ་ཏེ་དེ་ཚོ་འཇིགས་སྐུལ་རིང་ལུགས་པ་དང་དབང་འཛིན་རིང་ལུགས་པ་ལ་སོགས་པའི་རང་དོན་ཁོ་ན་སྒྲུབ་མཁན་ཁག་གི་ལག་ལ་ཤོར་བ་ཡིན་ན། འགྲོ་བ་མི་མང་པོར་གནོད་འཚེ་ཙམ་མ་ཟད། ཐ་ན་མིའི་རིགས་ཡོངས་སུ་རྫོགས་པ་རྩ་མེད་དུ་གཏོང་སྲིད་པའི་བློ་འཚབ་གནང་གི་ཡོད་པ་རེད་འདུག་ཡང་གཤམ་ལ་འཛམ་གླིང་དང་བོད་ལ་སོགས་པའི་གནད་དོན་གཞན་ཁག་ཅིག་གཟིགས་རོགས་གནང་། གསར་འགྱུར་བརྒྱུད་ལམ་ཁག་ལ་གཞིགས་ན། བོད་ཀྱི་ས་ཁུལ་ཉིང་ཁྲིའི་ནང་དུ་ཚོར་བཞིན་པའི་ཤུག་པའི་ཤིང་སྡོང་མཐོ་ཚད་མི་ཊར་102དང་གྲངས་ཆུང་3དང་ལྡན་པ་འདི་བོད་ཐེ་བའི་རྒྱ་ནག་དང་དེ་བཞིན་ཨེ་ཤེ་ཡའི་ནང་དུ་ཡང་རིང་ཚད་མཐོ་ཤོས་ཀྱི་ཤིང་སྡོང་དེ་ཆགས་ཀྱི་ཡོད་པ་བཀོད་འདུག་ཤིང་སྡོང་དེ་ནི་ཨེ་ཤེ་ཡ་ཙམ་མ་ཟད་འཛམ་གླིང་གི་ནང་དུ་ཡང་རིང་ཤོས་ཨང་གཉིས་པ་དེ་ཆགས་ཀྱི་ཡོད་པ་དང་། ཉེ་བའི་ཆར་རྒྱ་ནག་གཞུང་ནས་བོད་ཐེ་བའི་ས་ཁུལ་ཁག་གི་ནང་ཤིང་སྡོང་ཁག་གི་རིང་ཚད་རྣམས་ཡང་ནས་ཡང་དུ་ཚད་བརྒྱབ་སྟེ་ཐོ་གཞུང་རྣམས་ཉར་ཚགས་བྱ་བཞིན་ཡོད་པ་བཀོད་འདུག་སྤྱིར་དེ་སྔ་ཐའེ་ཝན་ནང་དུ་ཡོད་པའི་ཤིང་སྡོང་མི་ཊར་85དང་གྲངས་ཆུང་1ཡོད་པ་དེ་ལྷོ་ཤར་ཨེ་ཤེ་ཡའི་ནང་རིང་ཤོས་ཨང་དང་པོར་བརྩི་སྲོལ་ཡོད་པ་དེ་ལས་ཀྱང་ད་ལྟ་སྐབས་སུ་བབས་པའི་བོད་ཀྱི་ས་ཁུལ་དུ་ཡོད་པའི་ཤིང་སྡོང་དེ་རིང་བ་ཡོད་པ་བཀོད་འདུག་ཡང་ཨ་རིའི་བདེ་སྲུང་དྲུང་ཆེ་སྐུ་ཞབས་ལོ་ཡིད་ཨོ་སི་ཊིན་མཆོག་ནས་རྒྱ་གར་དང་པེ་སི་ཕིག་རྒྱ་མཚོའི་ཁུལ་དུ་ཞི་བདེ་ཡོང་བའི་སླད་དུ་ཨ་མི་རི་ཀས་སྔར་ལས་ལྷག་ཐུགས་ཁུར་གནང་གི་ཡོད་པ་གསུངས་གནང་འདུག་དེ་ནི་བར་ལམ་བྱང་ཀོ་རི་ཡའི་གསང་བའི་མྱུལ་ཞིབ་ཀྱི་བཅོས་མའི་རྒྱུ་སྐར་ཞིག་བར་སྣང་སྟེང་བཏང་བར་ལམ་ལྷོང་མ་བྱུང་བའི་རྗེས་སུ་བྱུང་བ་ཞིག་ཡིན་པ་རེད་འདུག་ཁོང་ནས་བྱང་ཀོ་རི་ཡས་རྒྱལ་སྤྱིའི་བར་སྣང་གི་རྩ་ཁྲིམས་ཁག་ལ་བརྩི་འཇོག་རྩ་ནས་མེད་པར་རང་སྣང་གང་དྲན་གྱི་བྱ་སྤྱོད་སྤེལ་བ་དེ་ནི་ཁུལ་དེར་བདེ་འཇགས་ཀྱི་ཐད་ལ་དོ་ཕོག་གཏོང་གི་ཡོད་པ་མ་ཟད། ལྷག་པར་དུ་ཨ་མི་རི་ཀའི་མཐུན་ཕྱོགས་གཅིག་པའི་རྒྱལ་ཁབ་ལྷོ་ཀོ་རི་ཡ་དང་ཉི་ཧོང་ལ་སོགས་པར་དེ་བས་ཀྱང་ཉེན་ཚབས་བསླངས་ཡོད་པར་ཨ་རིའི་ཕྱོགས་ནས་ནུས་པ་མཉམ་སྤུངས་ཀྱིས་གདོང་ལེན་བྱ་རྒྱུ་ཡིན་པ་གསུངས་གནང་འདུག་མཚམས་འདི་ནས་ང་ཚོ་དེ་རིང་གི་ཕྱོགས་བསྡུས་ཀྱི་གསར་འགྱུར་དེ་མཇུག་སྒྲིལ་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།